ཤི་ཤི་ཡ་ག་ཚོད་རེད། ཨ་ལེ། 78་རེད་པ། ཨོ་སྒོར་མོ་8་རེད་ཤག་ལགས་སེ། ཨོ་ཏག་ཏག་ལགས་སེ་ཕེབས་ཨོ། ལགས་སེ། གཞུག་མ་ཕེབས་ཤག་ཨ། ལགས་སེ། བུ་མོ། ཇ་གཉིས་ཐམ་ཅིག་ཁྱེར་ཤོག་ལགས་སེ། གསོལ་ཇ་ལགས་སེ། ལགས་སེ་ལགས། ཨ་ཙི་བུ་མོ། དེ་སུ་ད། མ་ཐུག་ད་མ་ཐུག་ད། ལགས་སེ་ལགས། བུ་གང་ཞིག་ཀྱང་། མོ། ཨོ། ང་མི་ངན་པ་འདྲ་འདྲ་པོ་འདུག་གས། ང་དེའི་མིག་ལྟ་ངེས། ཨ་ལེ། ཚུར་ཚུར་ད། ལགས་སེ་ལགས། དཔེ་ལ་དཔེ་ལ་དཔེ་ལ་དཔེ་ལ། གང་འདུག་ད། བུ་མོ། ཨོ། རང་ལ་ཕྱི་ལོགས་འགྲོ་དུས་ཙམ་པ། འདི་སྐེ་ལ་བཏགས་བྱས་མ་འགྲོ་ལ། གང་ཡིན་ན། རང་གི་སྐེའི་སྒང་ལ་ཁྲི་100་ལ་རེ་བ་ཅ་ལག་འདུག་ག་ཁྲི་100་ཨོ། འདི་ནི་ཁྱད་མཚར། ཨོ། ཅ་ལག་འདི་རྙིང་པོ་རྙིང་པོ་རེད་ད། ཨོ། མ་གཞི་ནས་རྒན་ལགས་རང་གང་བྱེད་མཁན་ཡིན་པ། ཨ་ཙི་བུ་མོ། ང་འོ་ན། ཅ་ལག་རྙིང་པ་དེ་ཚོ་ཡང་བརྟག་དཔྱད་ཞིབ་འཇུག་བྱེད་མཁན་ཅིག་ཨོ། བྱས་ན། ནི་དངོས་འབྲེལ་པ། དངོས་གནས་རེད་ད། ཅ་ལག་རྙིང་པ་དེ་འདྲ་དེང་སང་མཐོང་ཡག་ཁོ་རང་ཡོད་མ་རེད། མ་ལབ་བྱེད་ལ། ལགས་སེ་ལགས་སེ། ཨོ་ཙི་ནང་ལོགས་ལ་ཡར་བླུགས། འོང་པས་འོང་པས། གསོལ་ཇ་བྱེད་ཅིག་ཨོ་ཡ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 ོ། ཨོ་ཡ་ཆུ། ལགས་སེ། བུ་མོ། ལགས། རང་གིས་ང་ཉི་མ་ཁ་ཤས་ཤིག་སྒུག་ཨ། ངས་ཉི་མ་ཁ་ཤས་ཤིག་ནས་རང་གི་དེ་ཡི་ཉོ་མཁན་ཅིག་ཁྲིད་ཡོང་གོ། ལགས། ཨོ། ཨ་བ། བྱས་ན་ཐུགས་རྗེ་གནང་ལགས། ཨ་གལ་མ་རེད། ཐུགས་རྗེ་གལ་ཆེ། ཡོ་ཡོ་ཡོ། བྱས་ན་ད། ཨོ་ཐུགས་རྗེ་ཆེ། འགྲོ་གི་ད་ལགས། ཡོ་ཡོ་ཡོ། ཨ་ཙི་ག་ལེ་ད། བུ་ཁྲིད། ཨོ། ཚག་ཚག་ཚག་ཡང་ཉེ་ག་བྱས་སོ། ཨ་ཅག་ཟླ་སྒྲོན། ཨོ། ཨ་ལ་ནུར་ཤོག་ཅིག་ནུར་ཤོག་ཅིག་ཡོ་ཡོ། ག་བྱས་སོ། ལྟོས་དང་། ད་དེང་སང་ང་དངུལ་ཡོད་མགྱོགས་མི་ཁོ་འདྲ་རེད་ད། རེད་རེད། ཁ་པར་མི་ད། ངའི་གནས་བབ་ཁོ་ཏག་ཏག་རང་བསྡད་ཀྱི་མི་འདུག་ལ། ད་སང་ཉིན་ཞོགས་པའི་སྔ་པོ་ནས་ཕྱིན་ནས་ཁོ་ཕར་ལ་མཇལ་ཤེས་ཀྱི། ཏག་ཏག་རེད་ནི། ཨ་ཅག་རང་གིས་ང་ལ་རོགས་པ་བྱེད་ཅིག་ཨ། འོ་ད་སང་ཉིན་ང་དུས་ཚོད་ཞིག་ད་མེད་ད། ཨོ། ཨོ། ཕ་ང་ལ་ཕ་ང་ལ། ག་བྱས་སོ། དང་པོ་བྱས་ན་ད་ཨ་ཅག་ང་གཉིས་གཉིས་ཀ་ལ་དེང་སང་སྐད་གྲགས་ཚ་ཤོས་ཀྱི་ཁ་པར་ཁོ་བྱེད་དགོས་བསམ་བྱུང་ད། ཨ་ཙི། བུ་ཁྲིད། ཨོ། ཨ་ཅག་ལ་མཉམ་པོ་ཅིག་ཉོ་དགོས་ཟེར། ཨོ། ཨ་ཙི། ཨ་ཅག་སང་ཉིན་དུས་ཚོད་ཡོད། ཨོ། ཨོ། དེ་ད། ངེད་ཅག་ཨ་ཅག་གི་ཁ་པར་ག་རེ་བྱས་ན་ད་ལྟ་ཡག་པོ་ཅིག་མི་འདུག་མ་གཞི་ཁོ་གཉིས་ཁ་སང་དེ། གཞན་ན་ཁོར་བརྡབས་སོང་ཨ། ཏག་ཏག་ང་རང་ལ་ཅིག་བྱེད་དགོས་བསམ་བྱུང་། ཨོ་བས། བྱས་ན་ང་ཡང་ཉོ་དགོས་ན། ཡོ་ཡོ། ངའི་གྲོགས་མོ་ཡག་པོ་རང་རེད་ཤག་འདི་ད་བུ་ཁྲིད། བྱས་ན་ང་རང་གཉིས་སང་ཉིན་ལག་ཐོགས་ཁ་པར་ཞིག་ཉོས། དེ་ནས་མར་ཕྱིན། ཊི་ཝི་ཅིག་ཉོས། དེ་ནས་ཞོགས་པ་རང་མགྱོགས་ཟེར། བུ་ཁྲིད། ཡ། གང་ཞིག་ཀྱང་། ཨ་ཅོ་ག་རང་ཁུ་ཞིག་ཡག་པོ་ཙམ་ཉོས་ཤིག་ཅི་ད་བུ་ཁྲིད། ཨ་ཅོ་རོགས་པ་ཅི་ད་ངོ་། གང་ཆོག་པ། ཅི་ད། ཨ་ཅུང་འདུག་བསྡད་དུས་ད་དུས་ཚོད་འཕྲོ་བརླག་གཏོང་ཡག་བཟོ་ཅིག་གིས། ད་ལྟོ་གོས་འཚོལ་ཡག་གི་ཅ་ལག་ཅིག་ཉོ་རན་ཐག་ཆོད་ཤག་ཡ། ང་རོགས་པ་བྱེད་ད། གང་ཉོ་རྒྱུ། ཐེར་ཀ་ཆུང་ཆུང་ཅིག་ཉོ་ཡིན་ཨ་ཅོ། ཐེར་ཀ་ཆུང་ཆུང་། ཨོ། ཐེར་ཀ་ཆུང་ཆུང་ཅིག་ལ་200 300ཅིག་བས་འོ། བ་འོ། མི་ད་ཉོ་དགོས་ན། ཨ་ཙི། བུ་ཁྲིད། ད་ལྟོས་ཨ། ད་ཨ་ཅོ་ནམ་རྒྱུན་པ་ཁྲོམ་ཁ་མར་ཡར་ཕྱིན་མར་ཕྱིན་བྱེད་དུས་མགྱོགས་ཚད་དེ་ཨ་ནི་ཅིག་མེན། གྱོང་རྦད་དེ་ཨ་ཅོ་མགོ་ཁ་རག་གི། བྱས་ཙང་ཨ་ཅོ། ཏེན་ཏུང་སྦག་སྦག་ཞིག་ཉོ་མེད་འགྲོ། ཏེན་ཏུང་སྦག་སྦག་ཨོ། ཏེན་ཏུང་སྦག་སྦག་ཅིག་ལ་ཡ། སྟོང་ཕྲག་ཁ་ཤས་ཅིག་ཆད་མ་ཡོང་། སྟོང་ཕྲག་2། ད་མི་ད་ཡང་གནད་འགག་ཟེར་གལ་མི་ནོ། ཨ་ཙི། ཉོ། ད་ཡ་བུ་ཁྲིད། ད་དེ་ཨ། ད་ཏེན་ཏུང་སྦག་སྦག་ཉོས་པ་རེད་པ། ད་ང་གཉིས་ཡར་འདུག་ཡར་མར་ཕྱིན། ད་མི་ཞོན་མི་ཞོན་ཅ་ལག་ཤུགས་ཆེན་པོ་འདྲ་ཡོད། ད་གལ་ཐོགས་ཡས་མི་འདུག་བྱས་ཙང་ཨ་ཅོ། ཨ་ཅོ། ཨ་ཅོ་སན་ལི་སྦག་སྦག་ཅིག་ཉོ་གི་ཡིན། སྦག་སྦག་འཁོར་ལོ་གསུམ་བཅས་ཀྱང་། ཨ་ཅོ། ད་ཨ་ཅོ་རང་གནམ་གྲུ་ཉོས་ན་འགྲིག་གི་ཡོད་ན། ཨ་སི་ཀི་པ་ཉིན་རེ། ཉོ་ན་ཉིན་ན་མགོ་ན་ཆེ་བསྡད་ཡོད། ཀོ་ཁྱི་ད། སུན་པོ་མ་བཟོ་ད་ངོ་། ད་དེ་ནས་དཔོན་ཉག་བར་དེ་ཧྲིད་ལས་བསྡད་དགོས། བྱས་ནས་ཅི་ད་དེ་འགྲིག་སོང་། པེ་ཤག་ཡོད་པའི་གཞུག་གུ་དཔོན་པོ་པ་གོ་པ་བྱེད་ནས་ལས་ཧ་གོ་སོང་། བུ་ཁྲིད། ཨ་ཅོ་སྐྱེར་དེ་ཡིན་གཅིག་མིན་གཅིག་སེམས་ཞོག་ལས། ཨ་ལ་ཨ་ཅོ་ནི་ནི་འདྲེ་སུན་པ་ལ། ཧ་འོ་འོ། རྒྱུ་དེ་ཡང་། འོ་ཡ་ཨ་ཅོ་ག་རང་ཀུ་ཤུ་ཁྲུ་ག་ཅིག་བ། ད་བུ་ཁྲིད་སེམས་ཞོག་ལས། ད་ད་གི་སེམས་ལ་བཞག་གོ། དེ་མི་འདུག་བས། ཕྱི་རྒྱལ་ཚོང་ཁང་ནས་ཉོ་ཉོ། ངས་ཧུ་ཅག་པས། འདི་དག་ཆ་ཚང་ཕྱི་རྒྱལ་ཡིན། མི་འདུག་བ་དེ། ལ་བ་ཅི། ཅེས་སོ། བུ་ཁྲིད། རེ་ད་ལས་བྱས་ཟིན་ན། རང་ཅག་ཨ་མ་སླེབས་ནས་བྱས། ངས་རང་ལ་ཡག་པོ་བྱས་བྱུང་། ང་ལ་འདི་བཤད་དགོས་མེད་པས། ང་ད་ཨ་ཅོ་རང་ང་རའི་ཨ་ཅོ་གྲུང་གྲུང་པ་ར་བརྩི་ཡོད་ད། གྲུང་གྲུང་པ་ར་བརྩི་ཡོད་པས། ད་བྱས་ན་ང་ཡང་རེ་བ་ཆུང་ཆུང་ཞིག་ཞུ་ཡ་ཡོད་ད། ང་གང་ཡོད་ད། རང་གིས་ཤེས་གསལ་རེད། ང་ནང་བསྡད་དུས་གཅིག་པོ་རེད་པ། ཨ་ནི་ཅིག་ནང་ལ་ཡང་སྟོང་ལང་ལང་ར་ཅིག་ཅིག་མ་ཚང་མེད་སོར་ཅིག་འདུག་པ། ངོ་མ། ཨ་ཅོ་རང་གིས་ཟེར་ན། ང་ཨ་ཅོ་རང་ཉལ་ཁང་ནང་ལ་ཧ་ཤོག་ཟེར་ཡོད་ད། མ་རེད། ཨ་ཅོ་ནི་འདྲ་ཡོང་གི་མེད་པ་དོ། འདྲ་ཟེར་མེད། ཨོ། ངས་ཟེར་ན་ཨ། ཨ། ངས་ཧ་གོ་སོང་ན། ཨོ། ཀླད་པ་ག་སུ་ལ་ཡོད་ད། ཨ་ཅོ་རང་གིས་ཟེར་ན། ཨོ། ཨ་ཅག་ནད་གྲོལ་ཕར་བཏང་ཤོག་ཟེར་ཡོད་ད། ཨ་ཙི་རང་བསམ་བློ་ག་འདུག་ཨ་ལས་དེ་ཤི་ད་དེ་ཤི་ད། ངས་ཟེར་ན། ཨ་ཙི་ད་ངས་ཁ་ཐུག་ལབ། ང་བརྙན་འཕྲིན་ཉན་དགོས་བསམ་བྱུང་བ། བརྙན་འཕྲིན་ཨོ། ཨ་ནི། ང་རང་གི་རོགས་པ་ཏོག་ཙམ་བྱས་ཡོང་གི་རེད། ཨ་ལས། ད་ལ་བརྙན་འཕྲིན་ཉན་ད་སོང་། ད་བརྙན་འཕྲིན་ཁོ་ལ་ག་ཚད་ཙམ་བྱེད་འགྲོ་ཡོད་འདྲ། ཇ་ག་དེ་འདྲ་ལ་ཡ། ཁྲི་1་ཙམ་ཞིག་ཡོད། ཇ་སྐྱོག་ཙམ་དེ་འདྲ་ཡོད་ན་5000 6000་ཙམ་རེད། ད་མི་ལ་གནད་འགག་གང་མི་འདུག་ད་ཉོས་ན་ད་ཡག་གོ་ཉོ་དགོས་རེད་ད། ཡག་གོ་ཉོ་དགོས། ངས་དེ་འདྲ་སེམས་པའི་ནང་དེ་ཨ། ངས་རང་ཕོབ་དེ་འགྲོ་ག་ཆེ། བུ་ཁྲིད། ལ། ད་སྐུ་ཡི་དེ་གི་དུབ་ཚོད་ཀྱི་ཉན་མིན་པས། ལ་ཨ་ལ། བུ་ཁྲིད། ལ། ད་ག་རེ་བྱེད་ཀྱི་ཡོད་ཨ། ཨ་ཙི། ཨ་ཅག་གཉིས་གཉིས་ལ། ད་གུག་སུ་བྱས་ནས་འདང་ས་མིན་པས་འོ་ན། ག་རེ་འདང་ས་མིན་པས། པེ་ཤག་འོ་ན། འོ་ཙི་བུ་ཁྲིད། རང་དངུལ་སྟོབ་ན་དེ་གས་ཡོད་རོགས་ནི་ག་རེ་འདང་པ་མི་འདུག་ཟེར། ཨ་ལ་ཉོན་ཅིག་ཨ་ཅག་ཡོད་པ། ད་དེང་སང་ང་ཡང་ཁྲི་100་བཙོན་རྒྱུ་མི་ཁོ་འདྲ་བས་ད། རེད་ད། ད་ཁྲི་100་བཙོན་རྒྱུ་མི་ཁོ་འདྲ་གི་ནང་ལ་ཕེབས་མ་ཐོག་ན་གང་བྱེད་འོ་བ་བས་ད། རེད་རེད་རེད་རེད། ད་ཨ་ལོ། ནང་གི་ཁང་པ་རྙིང་པ་ཁོ་གི་ཤིང་ནི་གསར་པ་ཞིག་བརྒྱབ་པ། ཁོ་ལ་ སྡུག་ཤོས་ལ་ཁྲི་50་ཙམ་ཅིག་འགྲོ་རྒྱུ་བས་ད། ཨོ་འདྲ་པོ་རེད། 50་བྱས། ཁོ་ནས་ཡང་ཁང་པ་གསར་པ་དེའི་ནང་ལ་མཛེས་བཟོ་བྱས་པས་ད། མཛེས་བཟོ། མཛེས་བཟོ་ཁོ་ལ་གུག་སུ་བྱས་ནས་ཁྲི་20་ཙམ་ཅིག་ད་ཕྱིན་མ་མྱོང་། ཨོ་འདྲ་པོ་རེད། ཁོ་ནས་ངོ་བས། ཨ་ཅོ་ལྟོ་གོས་ཀྱི་སྦག་སྦག་ཁོ་ཅིག་ཉོ་དགོས་པས། ཁོ་ནས། འོ། ཨ་ཅོ་མ་བྱན་གྱི་བརྙན་འཕྲིན་བྱས། དེ་ནས་འོ་རང་ཨ་ཅོ་ཟླ་སྒྲོན་གྱི་ཁ་པར་འདི་བྱས། ད་གུག་སུ་བྱས་ནས་འདང་ས་མིན་པས་འོ་ན། མི་ཚེ་བུ་ཁྲིད། རང་གྱོང་པོ་བྱུང་ང་། ལ། ཁ་ས་ཁ་ལ་ཡ་ཁྱེད་རྡོ་ར་ཞིག་ལེན་ཚར་འདུག་མི་ད། ད་བྱས་ན་ཨ། རང་ང་ག་རེ་ཉོ་རྩིས་ཡོད། ཨ་ལ་འོང་པས། ཨ་ཅག་རང་ལ་གང་དགོས། ང་ཨེ། འོང་། འདི་དགོས། འོ། ནི་ཡོང་གི་མེད་པས་དོ། ནི་ཡོང་གི་མེད་པས་དོ་མི། བུ་ཁྲིད། ད་རང་ལ་ཆོབ་དགོས། ང་ག་གེ་མོ་གོ། ཨ་ཅག་གཉིས་གཉིས་ལ་ནི་བྲེལ་པོ་བྲེལ་སོང་ན། ང་ལོག་ཡོང་། ལོག་ཡོང་པས། ང་གྲོགས་རྒྱབ་ཅིག་གཏོང་གི། ཨ། ཡོ་ཡོ་ཡོ། ཡང་ཡང་ཡག་པོ་ཅིག་ལས་བྱུང་། ནི་ན་སྡོད་ཅིག་ཨོ་སྡོད་ཅིག་དེ་ཤི་ད། ཡོད་པ། ད་དེང་སང་ཡང་ཨ་ཅག་དངུལ་ཡོད་པའི་མི་བས་དོ། རང་ལ་གང་དགོས་ནས་ཤོད་ཅིག་ཨ་ཅག་གིས་ཉོས་དགོས་ན། ཞབས་ཕྱོགས་ཀྱི་ན། ཨོ། ཨ་ཅག་རང་ག་དུས་དངུལ་ཡོད་རྒྱུ་མི་ཆགས་རེད་ན། ད་ནི་དེ་བཤད་དགོས་མིན་པས་ཨ་ན། གལ་སྲིད་ཨ་ཅག་ནང་ལ་དངུལ་ད་རུང་ཡོད་ན། ང་སློབ་གྲྭ་ཆེན་པོ་ཞིག་ཉོ་བས། ང་ད་ལྟ་ནང་ད་སྡུག་བསྔལ་འདྲ་མྱངས་མ་རུང་། པས་ཉ་ལ་ཉ་ལ། ཨོ། བྱས་ན་སློབ་གྲྭ་ཆེན་པོ་ཟེར་མཁན་ཁོ་ལ་དངུལ་ག་ཚོད་ཙམ་སྤྲད་དགོས། སློབ་གྲྭ་ཆེན་པོ་ཉོས་ན། ཨོ། ད་ཐེབས་ཆག་འདྲ་ཡིན་ན་ད་ཁྲི་400 500་ཙམ་མ་གཏོགས་འགྲོ་གི་མ་རེད། ཡིན་ནའི་ལས་སློབ་གྲྭ་ཡང་རྩེ་གྲས་འདྲ་ཉོས་པ་ཆ་བཞག་ན་མེད་པས། ཨོ། ཡང་དུང་ཕྱུར་ཙམ་ཞིག་འགྲོ་གི་རེད་ད། ཨ་མོ་ཝེ་ལེ། ནི་འདྲ་བྱེད་ང་ལ། ནི་ད་ཡ་ཨ་ཅག་གི་བྱེད་ས་མེད་པས། གཞན་པའི་ངོ་འདྲ་བྱེད་ཅིག་ཨ་མས། རྒྱགས་པ་ཅིག་ཉོས། རང་སློབ་གྲྭ་ཆེན་པོ་ཅིག་ཉོས་པ། ཆོག་གི་མ་བྱེད་ཨ་ཅག་ཡ། འགྲོ་འགྲོ། འདི་ལས་ཁ་ལག་ཟ་འགྲོ། རང་ཆོག་འོང་པས་འོང་པས། ད་ཨ་ལ་ང་རའི་རྩིས་དེ་ཅིག་བརྒྱབ་ན་མ་ཤེས། དྲང་མོ། མདང་དགོང་ངའི་བཟོ་གྲྭས་སོ་སོ་གཉིད་སད་མ་བྱུང་ཨ། ང་ནི་སོ་སོ་གཉིད་སད་རེད་བསམ་བྱས་གསང་སྤྱོད་ལ་ཡར་འགྲོ་དུས་རྐང་རྗེས་མ་ད་འགྲོ་ག་ཁྱེད་ཅིག་ཨ་ཅག་བུ་ཁྲིད། ངའི་དགོས་ཡ་ཁུར་ཚོང་སྦག་སྦག་དེ་གློ་ཁང་སྐྱིལ་དང་བཙོང་ཡ་འདུག་ཁྲིད། དེང་སང་ང་མི་མང་པོ་བྱས། རང་ལ་ལས་ཀ་སོང་། ཡོང་རེད་དེ། ཁ་སང་རང་གིས་འདི་ཞིམ་པོ་འདུག་ལབ་པ། ཡང་ངས་ཅིག་ཉོས་ཡོད། ཡ་ཡ། ཡ་མ་རེད། ངས་ནང་མི་འདུག་ཨེ། མཚམས་འདྲ་ཡོང་ཤུགས་ཆེ་ཡོད། དེ། ཅི་ཆུང་ཆུང་བ་ཡིན་ནོ། ཇི་ཡོང་མ། སྣང་དག་མེད་པས་ཤག་ཁྱེད་རང་གཉིས་ཀྱི་དཔལ་ལས་འདི་དངོས་གནས་དོན་དག་ཆོད་ཤག་དེ་དཔལ་ལས་མ་ལ་ཡང་མ་དཔལ་ལས། དཔལ་ལས་མི་ཅི་ཡང་མི་འདུག་ཅི། ཨ་ཅག་གིས་རང་ལ་ཡོད་པ། ཏིང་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 ། གོང་གི་སེ་འདི་བཟོ་ཨ་མོ། སོ་ཉེ་ཆ་ཁ་ལ་ཞིབ་པའི་ཁ་བཟོ་ཨ་ཅག་ཅག་གོང་གི་གོང་ནང་ལུག་ཨེ་སོ་ཉེ་ཨ་ང་སོ་མོ། ཁ་ལ་ཁ་བཟོ་ཨ་གྲོགས་མོ། ཁ་ལ་ཆི་གི་ཁ་ལ་ཆི་གི། ཨ་ཅག་བུ་ཁྲིད། ཨ་ཅག་བུ་ཁྲིད། གང་ཅི་ཀྱང་། ཨ་ཅག་མ་བྱས་ན་ང་ཐོག་སྟེ། ཨ་ཅེ་མ། བུ་ཁྲིད་ད་དེ་ཤུགས་དེ་ཆེ་ཆེ་ཏག་ཏག་དེ་ཡོད་དེ། ཁྱིམ་དུ་བས། ལྟོ་གོས་རང་ཤུགས་དེ་ཆེ་དྲགས་དང་དེ་ཅི་བས་ཡོ་ཡོ། ད་དངུལ་ཡོད་པ་ཟེར་ཉེ་དུ་ཚོ། སྐྱིད་ཡ་རང་མུ་རུ་དོ། མགྱོགས་ལེམ་ཤུགས་ཆེན་ཟེར་མི་འདུག་གི། ཤུགས་ཡག་པོ་ཞིག་དང་། ཁྱིམ་དུ་བས། ཁྱིམ་དུ་བས་ཨ། ཡོང་གི་འདུག་ཨ་ཅག་དཔེ་སྲིད་དོ། དྲན་ཐབས་སུ། བ་ཀྲུའུ་རིན་ལགས། གང་བྱས་སོང་ད། ཨོ། འགོ་ཁྲིད། ལགས། ལྟོས་དང་། གསར་འགྱུར་དེའི་སྒང་ལ་ཡ། ཁྲི་བརྒྱའི་བདག་པོ་དངུལ་གྱི་ཆེད་དུ་སྲོག་ཤོར་ཟེར་བྲིས་ཤག་ལྟོས་དང་། རྐུ་མ་གཉིས་ཀས་ཁྲི་བརྒྱའི་བདག་པོའི་ནང་ལ་འཛུལ། མཐའ་མ་དེ་དངུལ་རྐུ་མ་ཐུབ་ཙང་གྲི་བརྒྱབ་བྱས་སྦྱིན་བདག་དེ་བསད་ཤག་ཨ་ཕ་ཨ་ཕ། ཁྲི་བརྒྱའི་བདག་པོ་དེ་རང་ནང་བཞིན་གྱི་བུ་མོ་ལོ་ཆུང་ཆུང་ཞིག་འདུག་ག་ཨ་ཕ། འདི་འདྲའི་སེམས་ནག་མདོག་ཁ་ལ་འོ་ན། རང་སེམས་བཟང་མདོག་ལ། དེང་སང་རྐུ་མ་ལང་ཤོར་དེ་ཚོས་དངུལ་མཐོང་ན་སྙིང་རྗེ་དང་སུས་ཟེར་ཉེན་ཡོད་རེད། ད་བས་ཨ། ཡོ། བུ་ཁྲིད། རང་ག་རེ་བྱས་སོང་། བ། ག་བྱས་མ་སོང་། ག་བྱས་མ་སོང་། ད་ནི་ང་ལས་ཀ་བྱེད་ལ་འགྲོ་རྒྱུ་འདུག་ཨ་ལ་འོ་བས། ཞུ་ཅི། ག་བྱས་སོང་བུ་ཁྲིད། ག་བྱས་སོང་། ད་ཐང་གའི་ཀྲུའུ་རིན་ལགས་ཀྱི་ཤེས་ཡོན་མི་འདུག་གོ་དྲང་བ། ཨ་ནི་ད་ཅི་བྱས་བྱུང་། ཁོ་རང་ལྐུགས་པ་མི་འདུག་ན། ད་ཡིན་ན་དངུལ་ཡོད་ཡ་དེ་ལས་གནས་ཚུལ་ག་ཅིག་མར་ཤག་ཨ་ལ་ཨ་ཅག་མ་ཉོ་ཅིག་ཨ་ཙི་ད་ག་བྱས་སོང་། ཡོད་པ། ད་ཅི་གཟིགས་གོ་མོ་གོ། ཨ་ཅག་བར་དེ་གོ། གཟིགས་ང་དེ་གོ་ཟེར། ཁྲི་100་ཐམ་པའི་ཅ་ལག་ང་དེ་གོ་ཟེར། སྣང་བ་མི་འགྲོ་བའི་སྐད་ཆ་རང་རེད་ད་བུ་ཅི། འོ་བས། ཨ་ཅག་རང་བར་བསྡད་ན། ཉེན་ཁ་ཁོ་ཨ་ཅག་རང་ལ་ཡོང་གི་མིན་པ། བྱས་ན། འོ་བས། ཨ་ཅག་མ་བྱེད་ལ་བསྡད་ཤག་དེ། ཨ་ཅག་མ་བྱེད་ལ་ཡང་ཉེན་ཁ་ཡོད་མ་རེད་པས། ཨ་ཙི་བུ་མོ་དེ་ནི། ཨ་བས་འོ་ན། ད་ཁོ་སུ་བྱ་འོ་བ་དེ་ནི། ད་འདུག་བྱེད། ད་རང་གི་གྲལ་བསྡད་ཤོག་ངོ་། འོ་བས། ད་གི་གྲལ་བསྡད་ཀྱི། བ། ང་ལ་དགྲ་མོ་ལ། འོ་བས། ཨ་ཅག་ཨ་ཅག་ད། ཡོད་པ། ཕྱི་ལ་གཡུག་གི། རེད། ཕྱི་ལ་གཡུག་ཤོག་ད་ཉོ་ཨ་ངོ་། ཨ་ཅག་ལོ། ག་ཚོད་རེད་དོ་ལ། ཨ་ཙི་12་རེད་ཤག་ལགས་སེ། དངུལ་སྤྲད་ཚར་ད་ལ། ལགས་སེ། ཨ་ཅག་འདི་མི་ཞིག་བསྟན་ན་ད་ལ། འདི་ལ། ཨོ། ཨ་ཙི་རྒན་ལགས། འདི་བཙོང་ཡ་མ་རེད། མ་རེད་མ་རེད། ང་ལྟ་ཙམ་བྱེད་མཁན་ཡིན། ཨ་ལེ། ཧོ། ལགས་སེ། གཟིགས་གནང་ད། ལགས་སེ། ལྟོ་རྒན་ལགས། ཨ་ཅག་དེ་གཟིགས་དང་། ཨོ། ཅ་ལག་རྙིང་པ་རེད་འདུག་བ། ལགས། ཨོ། དེ། རྙིང་པ་ལགས། རྙིང་པ་རྙིང་པ་རེད་ཨ་ཅག་ཨ་ཙི། རྒན་ལགས་ཀྱིས་རང་། 100་ལྷག་ཙམ་ནས་ཡར་ད། ལགས། ཨོ། རྒན་ལགས་ཁྱེད་རང་ནོར་མེད་འགྲོ། ཨ་ཙི་དངོས་གནས་ཨ་ཅག་ཁྱེད་རང་དེ་གཟིགས་དང་དེ་ས་དེ། དེ་ས་དེ་གཟིགས་ན་དེ། ཨོ་དེ་ས་དེ་དེ། དེ་ཤག་ཅ་ལག་གསར་པ་དེ་ཚོ་དེ་འདྲ་ཡོད་མ་རེད། ཨོ་ཙི་ཨ་ཅག་བདག་པོ་ཡག་པོ་སྐྱོན་ལ་བརླག་ཡོང་ང་ལ། ཉི་མ་ཁ་ཤས་ཅིག་ནས་ངས་འོ་ན་འདི་ཉོ་མཁན་ཅིག་ཁྲིད་ཡོང་། བདག་པོ་ཡག་པོ་སྐྱོན་ལ། ཤོག་ལགས་སེ། ཁྲི་100། ཤ་ཉོ་ཉེ། ཅོག་གི་ཨ་ཅག་རང་ཅ་ལག་དེ་རྩ་ཆེན་པོ་རྒྱབ་ཤི་རེད་ཟེར་རེད། ཁྱེད་རང་གི་ཅེར་ཟེར་གོ་ཅོ། ཅོག་ལེབ་ཐ་ན་ཞེ་དྲག་ཡོད་མ་རེད། ཅོག་ད་ང་སྒོར་གཅིག་རེད། ཅོག་སྙེ་མ་མེད་པས་ཅ་ལག་རྩ་ཆེན་པོ་ཞིག་བརླག་བྱས་ནི་སེམས་ནད་བོ་སྨྱོ་རེད། ནི་ཐོག་ཚད་ལོག་ནི་བཤད་དེ་རེད། ཨ་ཅག་རང་ཡིད་ཞེ་དྲག་མ་ཆེས་ལ་མགོ་སྐོར་ཐེབས་ཡོང་བ། ང་བོད་ཐུག་ཅིག་ཡིད་ཞེ་དྲག་མ་ཆེས་ལ་མོ། ཨ་ཙི་པེ་ལ། ད་ཅི། དེ་ཤི་ད་ཤི་ད། ཙི་མ་ཆེས་ལ། མ་ཆེས་ལ། ཙི་ཏོག་ཡོད་ཤི་ད་ཙི། ག་རེ་ཨ་ཅག་དེ། ཁ་སང་བུ་ཁྲིད་ཀྱིས། ཟིན། ད་ནི་རྒན་ལགས་ཅིག་མེད་པས། ཨོ་ཨོ། རིག་དངོས་ག་རེ་ཟ་ཅིག་བྱེད་མཁན་རེད་ཟེར། ཨོ་ཨོ། ཀླད་པ་ཐང་ཐང་ཡོད་མ་རེད་ས། ཡོད་མ་རེད། མི་ཐུག་ཚད་ལོ་ལེན་འདྲ་ཟིག་རེད་ས་དེ། ངས་དེ་སྒོར་མོ་50་ལས་སྤྲད་མེད། རྒན་ལགས་ཀྱིས་ད་ལྟ་ར། ཁྲི་100་ཐམ་པ་རེད་ས། ཡིན་གྱི་མ་རེད་ཨ་ཅག་ཡ། ཁྱེད་རང་གཉིས་སྐྱག་རྫུན་བཤད་བྱས་ག་ཆོག་རེད། ཧེ་ད་ག་ཡིན་ཏེ། འུ་ཙི། ཁྲི་100། དེ་འདྲ་ནི།